བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་ལྷ་འཛོམས་ཡིན། ང་འཛིན་གྲྭ་ལྔ་པ་ནས་ཡིན། ཨ་ནི་ང་ར་བ་སེང་སམ་བྷོ་ཊ་ནས་ཡིན། དེ་རིང་ངེད་ཀྱིས་གོང་ས་མཆོག་གི་སྐོར་ལ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་གོང་ས་མཆོག་ནི་ཕྱི་ལོ་1935་ཟླ་བ་བདུན་པའི་ཚེས་6་ཉིན་ལ་ཨ་ནི་ཨ་མདོ་སྟག་འཚེར་ལ་འཁྲུངས་པ་རེད། ཨ་ནི་ཁོང་གི་ཡབ་ཀྱི་མཚན་ལ་ཆོས་སྐྱོང་ཚེ་རིང་དང་ཡུམ་གྱི་མཚན་ལ་བདེ་སྐྱིད་ཚེ་རིང་རེད། ད་གོང་ས་མཆོག་དགུང་ལོ་4་སྐབས་དུས་ཙམ་པ་ལ་ཨ་ནི་ཨ་མདོ་སྟག་འཚེར་ནས་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་རེད། ད་ཕེབས་འབྱོར་གྲུབ་ནས་ཨ་ནི་ཕྱི་ལོ་1940་ཟླ་བ་གཉིས་པའི་ཚེས་22་ཉིན་ལ་ཨ་ནི་གོང་ས་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་ནི་དེ་ཡང་སྲིད་ངོས་འཛིན་བྱས་ནས་ཨ་ནི་མཛད་སྒོ་ཚོགས་རེད། ཨ་ནི་གོང་ས་མཆོག་དབྱར་དུས་ཙམ་ད་དབྱར་ཁ་ལ་ཨ་ནི་གོང་ས་མཆོག་ནོར་བུ་གླིང་ག་ལ་བཞུགས་པ་དང་། ཨ་ནི་དགུན་ཁ་ལ་ད་དགུན་དུས་ཙམ་པ་ལ་ཨ་ནི་གོང་ས་མཆོག་འདི་ཕོ་བྲང་པོ་ཏ་ལ་ལ་བཞུགས་ཀྱི་ཡོད་རེད། ཨ་ནི་གོང་ས་མཆོག་དགུང་ལོ་15་སྐབས་དུ་ཨ་ནི་ཕྱི་ལོ་1950་ཟླ་བ་11་ཚེས་17་ཉིན་ལ་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་འདི་བཞེས་པ་རེད། བཞེས་ནས་ཨ་ནི་དབུ་ཁྲིད་མཛད་རེད། ཨ་ནི་འོན་ཏེ་རྒྱུ་མཚན་ག་རེ་ལབ་ན་ཨ་ནི་ད་འོན་ཏེ་དུས་ཙམ་པ་ནས་ཨ་ནི་བོད་ཀྱི་གནས་སྟངས་འདི་དེ་ཡག་པོ་ཡོད་མ་རེད། ཨ་ནི་ད་ཕྱི་ལོ་1959་ཟླ་བ་གསུམ་པའི་ཚེས་17་ཉིན་ལ་ནི་གོང་ས་མཆོག་དང་ཨ་ནི་ལྷ་ས་ནས་ད་མི་ཁ་ཤས་ཅིག་རྒྱ་གར་ལ་བཙན་བྱོལ་དུ་ཕེབས་རེད། འོན་ཏེ་རྒྱུ་མཚན་འདི་ཨ་ནི་ད་རྒྱ་མི་གིས་ད་གོང་ས་མཆོག་ལ་ཨ་ནི་རྒྱ་མི་ཡ་ཅིག་ད་ཚོགས་འདུ་ཅིག་ལ་སྐད་བཏང་བ་རེད། ཨ་ནི་ཡང་མཉམ་དུ་རྒྱ་མི་གིས་ག་རེ་ཡང་ལབ་རེད་ལབ་ན་ཨ་ནི་གོང་ས་མཆོག་མཉམ་དུ་མི་ཡོང་ང་ཡིན་ན་མི་གཉིས་མ་ཞིག་ཡོང་ཐུབ་ཡོད་མ་རེད། ཡིན་ནའི་མི་གཉིས་དེ་ཚོའི་ལག་པ་ལ་ཨ་ནི་གྲི་མེ་མདའ་དེ་འདྲ་ཡོད་ར། འོ་དེ་ཚོ་འཁྱེར་ཆོག་ཡོད་མ་རེད་ལབ་རེད། ཨ་ནི་ད་བོད་མི་དེ་ཚོ་དོགས་པ་སངས་ནས་ཨ་ནི་བོད་མི་དེ་ཚོ་ཨ་ནི་སྐྱོན་བརྗོད་བྱས་རེད། སྐྱོན་བརྗོད་བྱས་རེད། ད་སྐྱོན་བརྗོད་བྱས་རེད། དེ་འདྲ་བྱས་རེད། ཨ་ནི་དེ་བཞིན་ད་རྒྱ་མི་དེ་ཚོ་ཨ་ནི་ད་དེ་འདྲ་འགྲིག་གི་མི་འདུག་ལབ་ནས་ཨ་ནི་ཁོང་ཚོ་ཡོང་དེ་ཕྱིན་དམག་བརྒྱབ་རེད། ཨ་ནི་འོན་ཏེ་ཕྱིན་ནས་ཨ་ནི་ད་རྒྱ་མི་གིས་བོད་པ་ལ་བཙན་འཛུལ་བྱས་རེད། ཐུགས་རྗེ་གནང་།